འཛམ་བུ་གླིང་སྤྱི་ཡོངས་དུ་བལྟས་ན། ཨའོ་ད་དེ་འཛམ་བུ་གླིང་འདི་དགའ་རོགས་གཅིག་གི་འཚེ་བ་ལ་ཡ་དང་དོད་བྱེད་མཁན་གྱི་བཟོ་འདྲ་ཅིག་ད་དེ་ང་རང་ཚོ་ཚང་མ་ལོག་གི་གཟབ་གཟབ་བྱས་བྱས། འཛམ་བུ་གླིང་འདི་འཚེ་བ་མེད་པའི་འཛམ་བུ་གླིང་ཅིག་ཡོང་ཡག་ལ་འདི་ང་ཚོ་ཚང་མ་ལོག་གི་ལས་འགན་རེད། ཨ་ནི་ཚང་མས་ཧུར་ཐག་བྱེད་ཤོག་ཨ་ནི་ང་རའི་ངོས་ནས་ཆ་བཞག་ན་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་མཐའ་གཅིག་ཏུ་པའི་ཞི་བདེ་ལ་བརྩོན་མཁན། འཚེ་བ་མི་བྱེད་པ། ད་དེ་འདྲ་ཅིག་གི་ང་རའི་ངོས་ནས་དེ་ཉམས་ལེན་བྱེད་ཀྱི་ཡོད། ཨེ་ནི་ངས་ངོ་ཤེས་པ་ཚོ་ལ་ད་བ་ང་རའི་ཅིག་རེ་འདུན་ཟེར་ནའི་མི་འདུག་བསམ་འཆར་ཟེར་ནའི་མི་འདུག་ད་ག་ད་ག་ཚོ་འཚེ་བ་མེད་པའི་ཐོག་ལ་ཡ་ང་ཚོ་འབད་རྩོལ་རུ་བྱས་བྱས་བྱེད་ཀྱི་ཡིན་ན། ཨེ་ནི་དངོས་གནས་ཅིག་གི་འཛམ་བུ་གླིང་འདི་ཞི་བདེ་ཡོད་པའི་འཛམ་བུ་གླིང་ཅིག་ཆགས་ཡག་གི་དངོས་གནས་དྲང་གནས་ཀྱི་ད་ཁོ་རྒྱུ་མཚན་ཡོད་རེད་ལ་རེ་བ་ཡང་ཡོད་རེད། ཨེ་ནི་ད་རེས་དེ་ས་གནས་དེ་ཁྱུག་ཙམ་ང་ཚོ་ཐུག་བྱས་ཨེ་ནི་ད་ཞེས་ངའི་ངོས་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་གིས་ཨེ་ནི་ཅིག་བསམ་བློའི་ཐོག་ལ་ཡིན་ནའི་འཚེ་བ་མེད་པའི་ཞི་བདེ་ཟེར་དེ་ཡོད་ན་སེམས་ཀྱི་ཞི་བདེ་ཡོང་ཐུབ་ཡག་ཅིག་གི་ཨ་ནི་སོ་སོ་སེམས་ཀྱི་ཞི་བདེ་ཡོད་པ་ཙམ་དུ་མ་ཟད་པའི་ཨ་ནི་སོ་སོའི་ཉེ་འཁོར་ལ་འཁོར་བསྡད་མཁན་གྱི་མི་ཚོ་ལ་ཁོ་ཞི་བདེའི་བསམ་བློ་རུ་ཅིག་བག་ཆགས་རུ་ཅིག་འདུག་སེ་སླེབས་བསྡད་མཁན་ཅིག་ཡོང་དུས་ཙ་ནས་ཨ་ནི་དེ་རིང་དེ་ས་གནས་ད་གའི་ཅིག་གི་ད་དཔོན་རིགས་ལས་བྱེད་པ་ཚོ་ཨེ་འདིར་དེ་ཨ་ད་འཛོམས་བྱས་འདུག་ས་རེད། ཨེ་ན་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན། ཨེ་ན་ང་རའི་ངོས་ནས་ག་ད་མི་ཚེ་འདི་འཚེ་བ་མེད་པའི་ལམ་འདི་མི་ཚེ་མཐའ་འཁྱོལ་ཞིག་བྱེད། ང་གཉིད་ལམ་ལ་ཡོད་དེ་འདྲ་བྱུང་ལ། འོ་ད་དེ་ང་རའི་ངོས་ནས་གཟབ་གཟབ་བྱས་ནས་འཚེ་བ་མེད་པ་ཟེར་དེ་འཛམ་བུ་གླིང་འདི་སྒང་ལ་འདུག་པའི་ཁྱབ་སྤེལ་ཡག་པོ་ཅིག་བྱེད་ཐུབ་ཡ། མ་གཞི་ད་རིང་ཁ་སང་འཛམ་གླིང་ནུབ་ཕྱོགས་དེ་བ་ལས་ཞིག་འཚེ་བ་མེད་པའི་ལྟ་སྤྱོད་ལ་ཡང་དོ་སྣང་གསར་པ་ཅིག་བྱེད་ཀྱི་འདུག་ག་དཔེ་ཡག་པོ་རེད། ཨ་ནི་དེ་ཅིག་གི་བསམ་བློ་གཏོང་ཕྱོགས་ཐོག་ནས་འཚེ་བ་མེད་པ་ཞི་བདེའི་བསམ་བློ་ཅིག་ཡར་ག་སོགས་རེད་བསྐྲུན་ནས་ཁོ་རང་བཞིན་གྱི་ཅིག་ཁོར་ཡུག་ཁོ་ར་ཨེ་ནི་འཚེ་བ་མེད་པའི་ཞི་བདེའི་ཁོར་ཡུག་དེ་འདྲ་ཅིག་གི་ད་རིམ་པས་རིམ་པས་ཀྱི་འཛམ་གླིང་ཡོངས་རྫོགས་ད་ཞི་བདེའི་ཁོར་ཡུག་ཡོད་བསྡད་མཁན་གྱི་ད་འཛམ་བུ་གླིང་ཅིག་ཆགས་ཐུབ་ཡ། དེ་ང་ཚོ་ཚང་མ་ལོག་རེ་བ་རྒྱག་གི་ཡོད་རེད་ལ་ང་ཚོ་ལས་འགན་ཆགས་བསྡད་ཡོད་རེད། ད་ཅེས་གང་ལྟར་འཛམ་བུ་གླིང་འདི་ཞི་བདེའི་ཐོག་ལ་ཡ་ཐུགས་ཁུར་བཞེས་མཁན་ཆོས་པ་ཡིན་ནའི་རེད། ཆོས་པ་མིན་ནའི་རེད། ཨོ་ད་ག་རེ་ཡིན་ནའི་མིན་ནའི་གང་ལྟར་ང་ཚོ་འཛམ་བུ་གླིང་འདི་འཚེ་བ་མེད་པའི་ཞི་བདེ་ཅིག་དགོས་ཀྱི་ཟེར་ཅིག་གི་དམིགས་བསལ་དོ་སྣང་བྱས་ནས་འབད་བརྩོན་གནང་མཁན་ད་འཛམ་བུ་གླིང་ཤར་ནུབ་ཅིག་ག་ས་ག་ལ་ད་ཡོང་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་ནང་ལ་ཆ་བཞག་ནས་ད་རིང་ཁ་སང་ནང་པའི་ཆོས་ལ་ཡ་དམིགས་བསལ་གྱི་དོ་སྣང་ཞིག་སླེབས་ཡོང་གི་འདུག་ག་ད་ཁོ་རིམ་པས་རིམ་པས་ཀྱི་འཚེ་བ་མེད་པའི་ལྟ་སྤྱོད་ཟེར་དེ་འཛམ་བུ་གླིང་ཀུན་ལ་ཕ་གིར་ཁྱབ་བྱས། ཨ་ནི་ག་ད་ང་རང་ཚང་མ་ལོ་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་བག་ཕེབས་པ་ཞིག་ཡོང་ཡ། ཨ་ནི་ང་སྨོན་ལམ་ཞུ་གི་ཡོད་ལ་ང་རང་ཚོ་ཚང་མ་ལོག་གི་འབད་བརྩོན་གནང་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན།